ཧོ། རྣམ་པ་ཚོ། ང་ཨུ་རྒྱན་ནོར་བུ་ཡིན། མི་མང་པོ་ཅིག་ད་ཧ་གོ་གི་ཡོད་རེད། ང་ངོ་དེབ་ནང་ལ་ཡང་ཡང་ཡོང་གི་ཡོད་རེད་བ། ཨ་ནི་ཁ་བདེ་བོའི་བཟོ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ན་བཤད་ཞུ་དགོས་ཡ་དེ་མ་གཏོགས་ཡང་འདྲ་མི་འདྲ་ཞེ་དྲག་ཞེ་དྲག་ཞུས་ན་འགྲིག་མ་རེད་བསམ་མཁན་གྱི་གྲས་གཅིག་ཡིན། ཡིན་ན་ཡང་ང་རང་ཆུང་དུས་ནས་བོད་ཤོར་ནས་ངའི་ཨ་མ་གིས་ཨ་མ་པ་སངས་མཚམས་གཅོད་ཀྱིས་བལ་ཡུལ་ལ་ཁྲིད་ཡོང་། བལ་ཡུལ་ནས་མར་མཁར་དུ་རྒྱ་གར་རྡ་རམ་ས་ལ་བོད་གཞུང་བཙུགས་ནས་བོད་གཞུང་གི་སློབ་གྲྭ་ལ་བཅུག་བོད་གཞུང་གི་སློབ་གྲྭ་སིམ་ལ་བརྒྱུད་བྱས། ཨ་ནི་ཕྱི་རྒྱལ་ནས་ལོ་དྲུག་ཙམ་བཞུགས། དེ་ནས་ཕྱི་རྒྱལ་ནས་ཕར་ཕྱིན་རྗེས་རྒྱ་གར་ལ་ལོག་བྱུང་། བོད་གཞུང་གི་ལས་བྱེད་ཡིན་ཟེར་ནས་ཨོ་རི་ས་གཞིས་ཆགས་ནང་ལ་ལོ་བཞི་ཙམ་ཅིག་བྱས་ཡོད་རེད། དེ་ནས་ལོག་ནས་ནུབ་ཕྱོགས་སླེབས་རེད། དེ་ཞོར་ནུབ་ཕྱོགས་སླེབས་རེད་ཡང་། ད་ནུབ་ཕྱོགས་སླེབས་དགོས་ཞུ་ཞུ་གོ་ནུབ་ཕྱོགས་སླེབས་མཁན་དེ་ནུབ་ཕྱོགས་ཀྱི་བྲོ་བ་དེ་ཏོག་ཙམ་མཐོང་ཙང་ནི་ང་རང་དེའི་ཐོག་ནས་སློབ་སྦྱོང་ཅིག་བྱེད་ག་ཡིན་པའི་ཁུངས་རེད། ཡོང་ནས་ད་ལྟ་བར་དུ་གནས་བསྡད་པ་རེད། དེ་འདྲས་ཡིན་པའི་སྐབས་ལ་ང་ཚོ་ལ་བོད་པའི་སྤུ་གུ་སྟོང་ཕྲག་མང་པོ་ལ་བོད་པའི་མི་རྒན་པ་དང་ལས་བྱེད་དང་རྒྱལ་བ་བསྟན་འཛིན་རྒྱལ་པོའི་དབུ་ཁྲིད། རྒྱལ་བ་བསྟན་འཛིན་རྒྱལ་པོའི་དབུ་ཁྲིད་འོག་ལ་མི་སྟོང་ཕྲག་མང་པོ་ལས་བྱེད་བྱེད་མཁན་བཞུགས་མཁན་དེ་འདྲ་ཡོད་རེད་པ། དེ་ཚོ་གིས་ག་རེ་གསུང་གི་ཡོད་རེད། ཁྱེད་ཚོ་སོན་རྩ་རེད་ད་ཟེར་ནས་གསུང་གི་རེད། ག་རེ་སོན་རྩ་རེད་ཟེར་བ་རེད། ག་རེ་སོན་རྩ་རེད་ཟེར་བ་རེད། མི་རིགས་ཀྱི་སོན་རྩ་རེད་ཟེར་བ་ཡིན་པ་འདྲ་འདུག་བ། མི་རིགས་ཟེར་དུས་ཙམ་པ་བོད་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་མཁན་ཅིག་ཡོད་རེད་བ། དེ་ནས་ང་ཚོ་ཆོས་ཐོག་ལ་ཡོང་དགོས་བྱུང་བ་རེད་བ། རྒྱ་མི་གིས་ཕུད་པ་རེད་བ། རྒྱ་མི་གིས་དགོན་པ་6000་ལྷག་ཙམ་གཏོར་རེད་བ། ད་དགོན་པ་དེ་ཚོ་ཡག་པོ་ཡིན་རུང་ཡག་པོ་མེད་རུང་གང་ལྟར་དགོན་པ་ཡོད། དགོན་པ་ལ་བོད་པ་གིས་དོ་སྣང་ཆེན་པོ་བྱེད་བྱས་ནས་ཆོས་ལ་དོ་སྣང་ཆེན་པོ་བྱས་ནས་དགོན་པ་མང་པོ་ཞེ་པོ་ཅིག་དེ་ཚོ་གཏོར་རེད་བ། ཨ་ནི་བོད་པའི་གཞུང་གིས་བཙུགས་པའི་ལས་ཁུངས་དང་མི་དྲག་ག་དེ་ཚོ་བཙོན་ཁང་ལ་བཅུག་དགོས་ཡ། བསད་དགོས་ཡ། དེ་འདྲས་མང་པོ་བྱས་ནས་གང་ལྟར་བོད་དེ་ཐེ་ཚེ་འབད་ཚེ་མེད་པ་བཟོས་པ་རེད་བ། བོད་པ་ལ་པེ་ཤག་ཅིག་བེད་སྤྱོད་ཤུགས་ཆེ་རུ་ཡོང་ནས་ཆེན་པོ་ཡོད་ད་རུང་མི་ཆེན་པོ་མེད་རུང་བོད་ལ་པེ་ཤག་འབྱོར་དེ་དངུལ་དེ་བེད་སྤྱོད་བཏང་ཡ་མེད་པ་རྒྱ་མི་གི་ཧ་ཡང་གི་པེ་ཤག་བཟོས་འཇོག་དེ་ང་ཚོ་བེད་སྤྱོད་བཏང་ཆོག་བཅུག་པ་རེད་བ། དེ་ཚོ་དྲན་གསོ་དགོས་རེད། བོད་ཀྱི་རྒྱལ་རབས་དེ་ལོ་སྟོང་ཕྲག་གཉའ་ཁྲི་ནས་བྱས་ནས་ལོ་2000་ལྷག་ཙམ་བྱུང་བ་དེའི་སྔོན་ལ་བྱས་ནས་དུས་ཚོད་ཙམ་པ་ལོ་5000་6000་ཕྱིན་པའི་རྒྱལ་རབས་གཏིང་ཟབ་རྒྱ་ཆེན་དེ་འདྲས་རེད། མི་རིགས་ཚད་ལྡན་རེད་དེ་ཡ་རེད། དེ་རྒྱ་མིས་ཟས་པ་རེད། རྒྱ་མིས་ཟས་ནས་དེ་འདྲ་རྒྱལ་ཁབ་གཅིག་གིས་གཅིག་ལ་ཟ་ཡ་དེ་ཚོ་ཡོང་གི་ཡོད་རེད། ཡིན་ན་སོ་སོ་སོ་རྒྱལ་ཁབ་དེ་བློས་མ་བཏང་བྱས། ང་ཚོ་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་མཁན་དེ་བདག་པོ་རྒྱག་ཡག་གི་བསམ་བློ་དེ་གཞི་ནས་དགོས། བདག་པོ་རྒྱག་མ་ཐུབ་པ་དང་རྒྱག་པོ་མ་བྱས་པ་ཡིན་ན། ཨ་ནི་ཨིན་ཇི་ནང་ལ་ཡིན་ན་བི་ཊེ་རེ་ཟེར་བ་རེད། སོ་སོའི་ལུང་པ་དེ་དཔེ་དེ་ཁོ་རང་བློས་བཏང་བྱས་ནས་བཙོངས་པའི་བཟོ་འདྲ་ཅིག་བློས་བཏང་བྱས་ཡིན་པས་བ། བི་ཊེ་རེ་ཟེར་ཙམ་པ་ད་སོ་སོའི་ལུང་པ་དེ་ལ་མཐོང་མེད་པ་བྱས། མི་གཞན་དག་ཅིག་ལ་ཕར་སྤྲད་ནས་མཉམ་དུ་སྤྲད་ནས་ཅིག་བྱས་པ་ལ་ཟེར་བི་ཊེ་རེ་ཟེར་བ་དེ་འདྲས། དེ་འདྲས་ཀྱི་ནམ་ཡང་ཀུན་སློང་ནམ་ཡང་འཁེལ་ཡོད་མ་རེད། སོ་སོ་འུ་ཐུག་གི་འདུག་ན་ཡང་འཁེལ་ཡོད་མ་རེད་བསམ་གི། དེ་འདྲ་བྱེད་དུས་ང་ཚོས་ད་ལྟ་རྒྱལ་ཁབ་འདི་རྒྱ་མིས་ཟས་པ་རེད་དེ། ང་ཚོས་དེ་རྒྱ་གར་ལ་སླེབས་ནས། རྒྱལ་བ་བསྟན་འཛིན་རྒྱ་མཚོ་རྒྱ་གར་ལ་ཕེབས་ནས་བོད་གཞུང་ཟེར་མཁན་དེ་བཙུགས། བོད་ཀྱི་སྤྱི་ཚོགས་བཙུགས། སློབ་གྲྭ་བཙུགས། གཞིས་ཆགས་བཙུགས། དེ་ནས་ཕྱི་རྒྱལ་ཁག་ལ་བོད་པ་ཕྱིན་ནས་དེ་འདྲ་གི་གནས་སྟངས་འདི་ཧང་སང་གི་ནུས་པ་ཡོད་པ་ཅིག་བྱུང་བ་རེད། ད་ནུས་པ་དེ་ནས་ད་མི་ཁ་ཤས་ཀྱིས་འདྲ་མི་འདྲ་གི་མཐོང་གི་ཡོད་པ་རེད། ད་ང་རང་ག་རེ་མཐོང་གི་ཡོད་ཟེར་ན། བོད་འདི་ལ་བོད་དང་བོད་མི་ལ་ནུས་པ་ཆེན་པོ་ཡོད་པ་དང་། བོད་དང་བོད་མི་རང་བཙན་འདི་མི་རག་པའི་རྒྱུ་མཚན་རྩ་བ་རང་ནས་ཡོད་མ་རེད། ཟེར་འདི་དང་ཞུ་ཡ་དེ་ཡིན། ད་དེ་བོད་པ་ཚང་མ་ངས་ཚང་མ་གི་བདག་པོ་བརྒྱབ་ནས་དགོས་པ་དེ་མཐོང་ནས། ང་ཚོའི་རིག་གཞུང་། ང་ཚོའི་དམིགས་བསལ་གྱི་སྐད་བོད་སྐད། ཨ་ནི་མཛའ་བརྩེ། བོད་པ་ཚང་མ་ལ་མཛའ་བརྩེ། བོད་པས་བོད་པ་ལ་མཐོང་མེད་མཐོང་ཆུང་དེ་འདྲ་མེད་པ། མཐོང་གཅིག་པ། བོད་པ་འདྲ་མཉམ་ཡིན་པ། སློབ་སྦྱོང་ཡོད་པའི་ཞོ་བོད་པ་ཚང་མ་འདྲ་མཉམ་ཡོད་པ། ཨ་ནི་བོད་པའི་ལས་བྱེད་དང་སེམས་ཤུགས་ཡོད་མཁན་མི་ལ་ཡིན་ན་ཐོབ་ཐང་ཆེ། སེམས་ཤུགས་ཡོད་མཁན་དང་མི་མང་ལ་ཞབས་ཕྱི་ཞུ་མཁན་དེ་འདྲ་ཡག་པོ་དེ་འདྲ་ཡིན་ན་ཁོ་ལ་མཐོང་ཕུལ་དགོས་རེད། ཆེ་མཐོང་ཕུལ་དགོས་རེད། ང་ཚོའི་བརྩེ་བ་བརྩི་དགོས་རེད། དེ་འདྲ་རེད། དེ་ཚོ་གི་ཐོག་ནས་ང་ཚོ་བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་དེ་མི་གནས་པའི་རྒྱུ་མཚན་རྩ་བ་རང་ནས་ཡོད་མ་རེད། ད་ང་ཚོ་རྒྱ་མི་གིས་བོད་དེ་ཟས་པ་ཡིན་ཙང་རྒྱ་མི་དེ་དགྲ་ཡིན་ཟེར་བ་རེད། ཁ་ནས་དགྲ་ཡིན་ལབ་ན་འདྲ། ལབ་ན་མ་ལབ་ན། གཏིང་ནས་བོད་དེ་བོད་མི་གི་བདག་པོ་རྒྱག་ཡ་དེ་བསམ་བློ་དེ་དང་སྐོར་སྐྱོད་དེ་དང་དེ་དགོས་རེད། དེ་ག་རེ་གོ་གི་ཡོད་རེད་ཟེར་ན། བོད་པའི་མི་དེང་དུས་ས་ལུགས་དང་མཐུན་པའི་ཡོན་ཏན་དེ་དགོས་རེད། ཚན་རིག་དང་མཐུན་པའི་ཡོན་ཏན་དེ་དགོས་རེད། འཕྲུལ་ལས་ཤེས་པ་དགོས་རེད། འཛིན་སྐྱོང་དགོས་རེད། དེ་འདྲ་ག་རེ་ཟེར། འཕྲུལ་ལས་ཀྱི་ཐོག་ནས་དེ་འདྲ་ག་རེ་ཟེར་རེད། དམིགས་བསལ་གྱི་ད་ང་ཚོ་འདུས་པ་ཡིན་ན་དྲ་རྒྱ་གི་བེད་སྤྱོད་བཏང་སྟངས་མང་པོ་ཡོད་རེད་བ། འོ་དེ་ཚོའི་ཐོག་ལ་མཁས་པ་བྱས་བྱས་བོད་པའི་འཛིན་སྐྱོང་དང་། བོད་ཀྱི་བསམ་བློ་དང་བོད་ཀྱི་བོད་མི་འདི་ཆབ་སྲིད་ཟེར་མཁན་འདི་ག་ལ་གང་འཚམ་མཁས་པ་དགོས་རེད། དེ་ག་ལ་གང་འཚམ་མཁས་པ་དེ་ག་རེ་ཡོང་ང་མི་ཡོང་པ་རྩ་བ་རང་ནས་ཡོང་མ་རེད། གང་ཡིན་ཟེར་ན་སློབ་གྲྭའི་ནང་ལ་སློབ་སྦྱོང་སྤྲད་དུས། འཛམ་བུ་གླིང་གི་ས་བཀྲ་འདི་བསླབ་དགོས་ཀྱི་རེད། ས་བཀྲ་འདི་བསླབ། ལུང་པ་ག་བ་ག་བ་འགྲོ་དང་ལུང་པ་དེ་ཚོ་སོ་སོ་སོ་འགྲོ་སྟངས་འགྲོ་ལུགས་དེ་ཚོ་གང་ཚོ་ལུང་པ་དེ་ཚོ་གི་ཆོས་ལུགས་ག་རེ་རེད་དོ། འགྲོ་སྟངས་ག་རེ་ལོབ་སུ་ཅིག་བསླབ་པ་ཡིན་ན། འདི་ཆེན་པོ་ཆགས་དུས་རང་བཞིན་གྱིས་དེ་ཚོའི་ཐོག་ལ་ག་ལ་གང་འཚམ་ཡག་པོ་ཤེས་ཀྱི་རེད། ད་ལྟ་ང་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་ཟེར་དུས་སློབ་སྦྱོང་ག་རེ་སྤྲད་དགོས་རེད། ག་རེ་སྤྲད་དགོས་རེད། ས་བཀྲ་སློབ་སྟངས་དེ་ཡང་ཡག་པོ་ཅིག་སྤྲད་ཀྱི་ཡོད་མ་རེད། ཨ་ནི་དེང་དུས་ཀྱི་ས་བཀྲ་གི་ཐོག་ནས་འཛམ་བུ་གླིང་རྒྱལ་ཁབ་དེའི་གླིང་ཕྲན་དེ་ཚོ་ག་འདྲས་ག་བ་ག་བ་ཆགས་ཡོད། གླིང་ཕྲན་རེ་རེ་ནང་གླིང་ཕྲན་ག་ཚོད་ཡོད་མེད། གླིང་ཕྲན་རེ་རེ་ནང་ལ་རྒྱལ་ཁབ་ག་ཚོད་ཡོད་མེད། རྒྱལ་ཁབ་རེ་རེ་གི་ནང་ལ་ཆ་ལུགས་འདྲ་མིན་དང་ཆ་ལུགས་དང་ལུགས་དང་ལུགས་སྲོལ་ག་རེ་ཡོད་མེད། པེ་ཤག་འགྲོ་སྟངས་ག་རེ་ཡིན་མིན། མ་རྩ་འགྲོ་སྟངས་ག་རེ་ཡིན་མིན་དེ་ཚོ་ཏོག་ཙམ་བསླབ། དངོས་གནས་བསླབ་ཡིན་ན། དངོས་གནས་ཀྱི་བསླབ་ཡིན་ན། ཁོང་ཚོ་ཡོན་ཏན་འཕར་གྱི་རེད། ཡོན་ཏན་རེ་རེ་ཕར་གཅིག་འཕར་སོང་ན་ག་ས་ག་ལ་གཅིག་འཕར་དུས་ཙམ་པ་ལུང་པ་ལ་སྟོབས་འབྱོར་དང་ནུས་པ་དེ་ཤུགས་ཆེན་པོ་རང་བཞིན་གྱིས་ཡོང་གི་རེད། དེ་རང་བཞིན་གྱིས་ཡོང་དུས་ཙམ་པ་རྒྱ་ཡིན་ན་ཡང་བོད་པ་དེ་ཚོ་ལ་མཐོང་མེད་དང་མཐོང་ཆུང་བྱེད་ས་མི་འདུག་ཨ་བསམ་བསམ་འདྲ་ཅིག་སྔོན་མ་ནུབ་ཕྱོགས་རྒྱལ་ཁབ་ཀྱི་ཇ་པན་ལ་མཐོང་མེད་དང་མཐོང་ཆུང་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་དམག་ཆེན་གཉིས་པ་ནང་ལ་དེ་ཨེ་ཤི་ཡ་ཕྱོགས་ནས་ཁ་གཏད་བཅག་མཁན་དེ་སྡུག་ཤོས་དེ་ངན་ཤོས་དེ་ཇ་པན་ཕྱོགས་བྱུང་སོང་། ཇ་པན་ངན་པ་བྱེད་འོག་རེད་དེ། ཡིན་ནའི་ཇ་པན་ཡར་རྒྱས་ཡར་གཅིག་ཕྱིན་དུས་ཙམ་པ་ཁོང་ཚོ་ལ་བསྟུན་དགོས་ཀྱི་འདུག་ཟེར་བྱས་ནས་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚང་མ་གིས་བསྟུན་བྱས། ཚོང་འབྲེལ་ཤུགས་ཆེན་པོ་བྱུང་ནས་དེང་སང་འཛམ་བུ་གླིང་ནང་ལ་ཇ་པན་རྒྱལ་ཁབ་དེ་ཧང་སང་གི་དཔེ་ལྟ་ས་ཡག་པོ་ཅིག་ཆགས་འདུག་ཨ། འོ་ང་ཚོ་དེ་འདྲའི་གི་བསམ་བློ་བཏང་དགོས་རེད། ཡོན་ཏན་གྱི་བསམ་བློ་བཏང་དགོས་རེད། དངོས་ཡོད་གནས་ཚུལ་འདི་རེད་དོ་རེད་མི་འདུག་ལྟ་དགོས་རེད། ཆོས་ལ་ཡིན་ནའི་ལྟ་དགོས་རེད། སྲིད་ལ་ཡིན་ནའི་ལྟ་དགོས་རེད། སྐྱབས་སུ་མཆི་ཟེར་གི་སྐྱབས་ཐུབ་མཁན་གྱི་མི་ཅིག་ཡོད་ན་སྐྱབས་སུ་མཆི་ནས་ལབ་ན་འགྲིག་རེད། སྐྱབས་ཐུབ་མཁན་གྱི་མི་ཅིག་མེད་ན་ཨ་ནི་སྐྱབས་སུ་མཆི་ལབ་ན་དེ་ཡག་པོ་ཡོད་མ་རེད་ད། འགྲིག་གི་ཡོད་མ་རེད། ཨ་ནི་ཐམས་ཅད་མཁྱེན་མཁན་ཅིག་ཡོད་ན། ཁོ་ལ་མཁྱེན་མཁན་ཅིག་དངོས་གནས་དྲང་གནས་མཁྱེན་མཁན་ཅིག་ཡོད་ན། ཨ་ནི་ཐམས་ཅད་མཁྱེན་པ་ཟེར་ལབ་ན་རེད་བ། དེ་ཐམས་ཅད་མི་མཁྱེན་མཁན་ཅིག་དེ་འདྲ་མཁྱེན་གྱི་མེད་ན་ཨ་ནི་ཐམས་ཅད་མཁྱེན་པ་ཟེར་ནས་ལབ་ན་བདེན་པ་དང་མཐུན་གྱི་ཡོད་མ་རེད། དེ་འདྲའི་ཙམ་པ་ང་ཚོ་གཅིག་གིས་གཅིག་ལ་དམའ་འབེབས་ག་དེ་བྱེད་ཀྱི་ཡོད་མ་རེད། གཅིག་གིས་གཅིག་ལ་དྲང་པོ་བཤད་ཡག་གི་ཐབས་ཤེས་དེ་བྱེད་དགོས་རེད། དེ་དུས་ཙམ་པ་ང་ཚོ་ངའི་སྐད་ཆ་འདི་འདྲ་བཤད་དུས་ཕོག་དགོས་ཀྱི་ཡོད་མ་རེད། སྐུ་སྐྱེ་ཟེར་མཁན་དེ་ང་ཚོ་དངོས་གནས་དྲང་གནས་ཀྱི་ ནུས་པ་གི་ཐོག་ནས་འཁུར་གྱི་ཡོང་གི་ཡོད་ན་ཨ་ནི་བྱེད་དགོས་རེད། དངོས་གནས་དྲང་གནས་ང་ཚོ་སུ་གང་གཞན་དག་འཛམ་བུ་གླིང་མི་གཞན་དག་ལ་མེད་པ་ང་ཚོ་གཅིག་པོར་བྱུང་དུས་དམིགས་བསལ་རེད་དུས་ཙམ་པ་ད་བོད་པར་དམིགས་བསལ་ཡོད་རེད། འདི་དངོས་གནས་དྲང་གནས། འདི་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་རེད། ད་དངོས་ཡོད་མ་མཐུན་པའི་མ་རེད། རྫུན་མ་དེ་འདྲ་བཟོས་པ་མ་རེད་ད་ཟེར་གྱི་དགོས་ཀྱི་རེད། ད་རྫུན་མ་བཟོས་པ་ཅིག་བྱུང་བ་ཡིན་ན་སུས་བཟོས་ན་ཡང་དགོས་ཀྱི་ཡོད་མ་རེད། དེ་ཡག་པོ་མ་རེད། དེ་ཡག་པོ་མ་རེད། དེ་ཆེ་མཐོང་རག་ཡ་ཆེད་དུ་རེད་བ། སྐུ་སྒེར་བཟོས་ན་ཨ་ནི་ཁོ་ཆུང་ཆུང་ནས་མཐོང་ཆེན་པོ་ཆེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཆགས་རེད་བ། ཨ་ནི་ཆེ་མཐོང་ཕུལ་རེད། ཆུང་དུས་ནས་ཆེ་མཐོང་ཕུལ་རེད་བ། དེ་འདྲས་ཡོན་ཏན་གྱི་ཐོག་ནས་ཡོན་ཏན་ཆ་ཚང་ཡོད་པ། ནུས་པ་ཆ་ཚང་ཡོད་པ་ཅིག་ལ་ཆ་ཚང་ཆེ་མཐོང་ཕུལ་ན་ཨ་ནི་ཡག་པོ་འདུག་བ། དེ་མེད་ན་དེ་འདྲས་གནང་ན་དངོས་ཡོད་གནས་ཚུལ་དང་མ་མཐུན་པ་དང་འདྲ་པོ་ར་ཅིག་ཆགས་འགྲོ་གི་ཡོད་རེད་བ། ཨ་ནི་དེ་འདྲས་ཐོག་ནས་ངས་ཁ་བདེ་པོ་ཞུས་ཡིན། ད་ངས་འདི་དངོས་ཡོད་གནས་ཚུལ་མེད་པ་ཅིག་ཨ་ནི་དེ་ཡིན་ན་ཁྱེད་རང་ཚོས་བསམ་པ་དེ་ཚོ་དངོས་ཡོད་གནས་ཚུལ་ཡིན་བསམ་གྱི་ཡོད་ན་ཨ་ནི་ང་ཚོ་ལ་འགྲེལ་བཤད་བརྒྱབ་ན་ཡག་པོ་ཡོད་རེད། ང་ཚོས་ཤེས་འགྲོ་གི་རེད་བ། ཐུགས་རྗེ་ཆེ། བཀའ་དྲིན་ཆེ།